གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་235་པ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པོའི་འཚམས་འདྲི་ཞུ་བ་དང་། དེ་རིང་དུས་ཚོད་ཀྱི་ཆ་ནས་ཕྱི་ལོ་2024་ལོའི་ཕྱི་ཟླ་9་པའི་གི་ཚེས་པ་22་རེས་གཟའ་ཉི་མ་བྱས་ནས་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བ་ཡིན། ད་དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པ་འདིའི་གི་བརྗོད་གཞི་དེ་རྣམ་པ་ཚོ་ལ་ཉི་མ་ཁ་ཤས་ཀྱི་སྔོན་ལ་གསལ་བསྒྲགས་ཞུས་ཟིན་པ་གཞིར་བཟུང་བྱས་བྱས། དགུ་རྫོགས་གནམ་གང་གི་རྗེས་ལ་ཡིན་ད་ཟེར་ནས་དེ་བརྗོད་གཞི་དེ་ཕུལ་བཞག་ཡོད་རེད། ད་དེའི་གི་ཚིག་དེ་དགུ་རྫོགས་གནམ་གང་ལ་ཡིན་ད་ཟེར་གི་ཚིག་དེ་བོད་པའི་གི་ཉེ་རབས་ལོ་རྒྱུས་ནང་ལོགས་ལ་སྐད་གྲགས་ཆེན་པོ་ཡོད་ཙང་། དེ་རིང་དེ་ལ་སྦྱར་བྱས་ནས་དགུ་རྫོགས་གནམ་གང་གི་རྗེས་ལ་ཡིན་ད་ཟེར་ཅིག་གནས་ཚུལ་ཆགས་ནས། སྤྱིར་བཏང་དགུ་རྫོགས་གནམ་གང་ལ་ཡིན་ད་ཟེར་ཡག་གི་ཚིག་འདི་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་གཟིམ་ཁང་གོང་འོག་གཉིས་བྱས་ནས་ཀྱི་མི་ཚང་གཉིས་ཀྱི་དཀའ་ངལ་ཅིག་དང་འཁོན་རྩོད་ཅིག་གི་འབྲེལ་བ་ཅིག་གི་ཚིག་ཅིག་ཆགས་བསྡད་ཡོད་རེད་པ། སྐད་གྲགས་ཆེན་པོ་ཆགས་པ་རེད། ད་ད་ལྟའི་གི་དུས་ཚོད་ལ་དགུ་རྫོགས་གནམ་གང་གི་རྗེས་ལ་ཡིན་ད་ཟེར་དུས་སྒང་ལ་ཅིག་ཡིན་ད་ཟེར་དུས་བསྟན་གྱི་ཡོད་པ་བཟོ་འདྲ་བོ་ཅིག་སྔས་མ་ལོ་རྒྱུས་དང་འབྲེལ་བ་བཤད་པ་ཡིན་ན་སྐབས་དེ་དུས་ད་རྒྱལ་དབང་སྐུ་ཕྲེང་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩ་ཆེན་པོ་དེ་འདྲའི་རེད། ད་གང་ལྟར་དགོངས་པ་རྫོགས་པའི་སྒང་བཀའ་མོལ་དུ་ཞུགས་ཡོད་རེད་པ། སྐབས་དེ་དུས་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་དེ་མི་གཙོ་རིང་ལུགས་རེད། མི་གཙོ་བོ་བྱས་བྱས། ད་ལྟའི་གི་དུས་ཚོད་ལ་བོད་པའི་སྤྱི་ཚོགས་དེ་ཁྲིམས་གཙོ་རིང་ལུགས། ཁྲིམས་གཙོ་རིང་ལུགས་ཆགས་འོང་དུས་སྒང་ལ་ད་ལྟའི་སྐབས་ལ་ཁྲིམས་དང་ཁྲིམས་དཔོན་ཟེར་མཁན་དེ་དཔེ་མ་སྲིད་རྩ་ཆེན་པོ་ཆགས་ཡོད་རེད། དེ་ཡིན་ཙང་ད་ད་ལྟ་དགུ་རྫོགས་གནམ་གང་གི་རྗེས་ལ་ཡིན་ད་ཟེར་ཡ་གི་ག་རེ་ཡིན་ད་ཟེར་བྱས་ནས་བཤད་ཀྱི་ཡོད་རེད་གསུངས་པ་ཡིན་ན། དགུ་རྫོགས་ཟེར་དུས་སྒང་ལ་ཡ་བོད་ཟླ་12་པའི་གི་ཚེས་པ་29་འདི་གི་ཡོང་རྒྱུ་གི་ལོ་འདི་གི་དེ་རྫོགས་པའི་རྗེས་ལ་གནམ་གང་ཅིག་ཡོད་རེད་པ། གཅིག་བྱས་ན་ལོ་དེ་ལ་གནམ་གང་འདི་ཡོད་ཀྱི་མ་རེད། ད་ཡོད་པ་ལ་ཆ་བཞག་ན་རེད། མེད་པ་ལ་ཆ་བཞག་ན་རེད། གང་ལྟར་དགུ་རྫོགས་གནམ་གང་ཅིག་ཆགས། བོད་ཟླ་12་པའི་ཚེས་29་རྫོགས་ནས་གནམ་གང་ཆགས། དེའི་རྗེས་ལ་ཡིན་ད་ཟེར་དུས་སྒང་ལ་ག་རེ་རྣམ་པ་ཚོ་ག་རེ་གསན་དགོས་རེད་ཟེར་ལབ་པ་ཡིན་ན། དེའི་རྗེས་ལ་སྤྱི་ཟླ་3་པའི་གྲོས་ཚོགས་དེ་ཚོགས་ཡ་དེ་ཏག་ཏག་ཆགས་བསྡད་དུས་སྒང་ལ། ཁོ་དུས་ཚོད་ཁོ་རང་ཏག་ཏག་ཆགས་བསྡད་དུས་སྒང་ལ་སྤྱི་ཟླ་3་པའི་གྲོས་ཚོགས་ཀྱི་སྐབས་ལ་ཡིན་ད་ཟེར་ཡ་ཅིག་དེ་རྣམ་པ་ཚོ་གོ་བ་དེ་ཤེས་དགོས་ཀྱི་ཡོད་རེད། ད་དེའི་སྐབས་ལ་ཡིན་ད་ཟེར་ཡ་ཅིག་གི་ང་ཚོ་ཤུགས་ཆེན་པོ་ཅིག་ཞུ་དགོས་ཡ་ཅིག་དང་རེ་བ་རྒྱབ་དགོས་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ལྟའི་སྐབས་ལ་བོད་པའི་སྤྱི་ཚོགས་དེ་ཁྲིམས་གཙོ་རིང་ལུགས་ཡིན་ཙང་། དཔེར་ན་ཁ་སང་ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་ཉེ་ས་ལ་སྐད་འབོད་བརྒྱབ་བསྡད་མཁན་གྱི་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་མཁན་འདི་གི་ཡིན་པ་ཡིན་ན་ཡང་། ལོ་གཅིག་གཉིས་ཟིག་གི་གོང་ལ་ཡ་བསམ་ཚུལ་ག་རེ་ཡོད་རེད། རྣམ་པ་ཚོས་མཁྱེན་གྱི་ཡོད་རེད་པ། མི་དེ་དེ་དང་དེ་ཞེས་བྱ་བ་འདི་ཁྲིམས་བཟོ་མཁན་རེད་ད། རྩ་ཆེན་པོ་གཅིག་བརྩིས། མི་དེ་དང་དེ་ཞེས་བྱ་བ་ཁྲིམས་དཔོན་རེད་ད་ཟེར་ནས་རྩ་ཆེན་པོ་གཅིག་བརྩིས་བྱས་ནས་ཁྲིམས་ལ་དེ་ཙམ་གྱི་དོ་སྣང་བྱས་ཡོད་མ་རེད་པ། ད་ཉེ་བའི་སྤྱི་འཐུས་གྲོས་ཚོགས་མཇུག་བསྒྲིལ་བ་གཡས་གཡོན་དེ་བ་ལ་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་མཁན་འདི་གིས་ཁྲིམས་ཀྱི་གནད་དོན་བདམས་ཀྱི་ཡིན་པ་མི་བདམས་ཀྱི་ཡིན་པ་ཟེར་ནས་མཚམས་དེ་ལ་སླེབས་འོང་དུས་སྒང་ལ་མི་བློས་བཏང་བྱས་ནས་ཁྲིམས་བདམས་པ་རེད་པ། དེ་བྱེད་དུས་མི་གཙོ་བོ་མ་ཡིན་པ་ཁྲིམས་གཙོ་བོ་ཡིན་པ་ཅིག་ཁོང་ཚོ་ལ་གོ་བ་ཞིག་རག་ཡོད་པ་ཅིག་ལ་ང་ཚོ་ཕྱོགས་ནས་དགའ་བསུ་ཞུ་ཆོག་གི་རེད། ཁོང་ཚོ་གིས་ཉར་བསྡད་ཡག་གི་ཁྲིམས་ཞིབ་པ་ད་རྫུན་མ་ཟེར་ནས་ཡོངས་གྲགས་ཆགས་བསྡད་ཡོད་རེད་པ། ཁྲིམས་ཞིབ་ཁང་ནང་ལོགས་ལ་ཡ་བཙན་པོ་བྱས་ནས་འཛུལ་ཡོང་མཁན་དེ་བློས་བཏང་བྱས། ད་ཁྲིམས་དེ་བདམས་པ་རེད། ཁྲིམས་ག་རེ་བདམས་པ་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ། ཁྲིམས་ཞིབ་པ་ཆེ་བ་གཅིག་དང་ཁྲིམས་ཞིབ་པ་གཞན་གཉིས་བྱས་ནས། ཁྲིམས་ཞིབ་ཀྱི་ཁྲིམས་དཔོན་གསུམ་འདེམས་ཡག་གི་བཅའ་ཁྲིམས་དེ་རྩ་ཆེན་པོ་བརྩིས་ནས། དེ་གཏན་འབེབས་བྱེད་ཡག་ལ་རྩ་ཆེན་པོ་བརྩིས་བྱས་ནས་གང་ལྟར་མི་བློས་བཏང་བྱས་ནས་ཀྱི་ཁྲིམས་བདམས་ཡོང་དུས་སྒང་ལ་ཁྲིམས་གཙོ་རིང་ལུགས་ཀྱི་སྤྱི་ཚོགས་ནང་ལོགས་ཞེ་དྲག་འཚམ་པོ་རེད། དཔེ་མི་སྲིད་ཡག་པོ་རེད་ཟེར་བྱས་ནས། དེ་ཞུ་ཡག་ཆགས་ཡོང་གི་རེད། དེ་བྱེད་དུས་ད་ད་ལྟའི་ཆ་ལ་མི་མང་པོ་གཅིག་གིས་ཧ་ལམ་ད་མ་སོང་ན། རྙོག་དྲ་མང་པོ་ཞེ་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ཡོད་རེད་དེ། ཡིན་ན་ཡང་དེ་ལྟ་བུའི་གི་རྙོག་དྲ་དེ་ཁ་སུ་གནས་སྐབས་གཅིག་གི་ཆུང་བ་འདྲ་ཅིག་གི་རྣམ་འགྱུར་ཅིག་མཐོང་བའི་ཐོག་ནས་འདོད་པ་ཁེངས་པ་འདྲ་པོ་དང་ལྷིང་འཇགས་འདྲ་པོ་ཅིག་བསམ་བློ་བཏང་བ་དང་ཡིད་ལྷོད་འདྲ་པོ་ཅིག་བྱེད་ཡག་གི་གནས་སྟངས་འགོ་བཙུགས་ཀྱི་འདུག་བ། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ལ་དབྱེ་འབྱེད་ཀྱི་ལས་ཀ་བྱས་ནས་དུམ་བུ་དུམ་བུ་ཆགས་བསྡད་པའི་ལས་ཀ་དང་། དེ་ག་ནང་བཞིན་གྱི་ལྟ་བ་མ་མཐུན་པའི་ལས་ཀ་ལ་སོགས་པ་གནས་ཚུལ་མང་པོ་ཡོད་རེད། ག་རེ་ཆགས་པ་རེད་ཟེར་ནས་ལབ་པ་ཡིན་ན། རྟ་རྒྱུག་ས་གི་རྒྱུག་ར་ཞིག་ཡོད་རེད་བ། རྒྱུག་ར་དེ་ད་བརྗེ་པོ་རྒྱག་གི་ཡོད་རེད། རྟ་ཞོན་མཁན་གྱི་མི་དེ་ལ་ཡོད་རེད། རྟ་ཁོ་རང་དེ་ལ་ཡོད་རེད། དེ་བྱེད་དུས་ རྟ་ཞོན་མཁན་གྱི་མི་གིས་ལྕག་ཚན་གྲ་སྒྲིག་བྱས་ནས་རྟ་ཞོན་ནས་རྒྱུག་ཆོག་ཆོག་ག་པར་ཡིན་ན་རྒྱུག་ཆོག་ཆོག་བསྡད་ཡོད་རེད། རྒྱུག་ར་བརྗེ་པོ་བརྒྱབ་པ་ལྟ་བུ་ཅིག་རེད་མ་གཏོགས། དེའི་ནང་ལོགས་ལ་རྒྱུག་མཁན་གྱི་རྟ་དང་རྟ་ཞོན་མཁན་གྱི་མི་གཉིས་ཆ་ལ་རང་འཇགས་བསྡད་བསྡད་ཡོད་རེད། ད་ལྟ་ཕན་ཆད་ལ་རྙོག་དྲ་བཟོ་བསྡད་མཁན་གྱི་མི་དང་རྙོག་དྲ་རྒྱུན་འཁྱོངས་བྱེད་བསྡད་མཁན་གྱི་མི་དེ་ཚོ་རང་འཇགས་བསྡད་ཡོད་རེད། དེ་གཅིག་བྱས། ད་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡ་ལ་ལམ་ཁ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ག་རེ་ཡོད་རེད། དེ་ངས་དང་པོ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཅིག་ཞུས་པའི་ཐོག་ནས། ངོ་སྤྲོད་ཞུ་སྟངས་དེ་ཡང་འདིའི་གི་ངས་པར་ཅིག་གི་ནང་ལོགས་ལ་དམར་རྟགས་ཅིག་བརྒྱབ་བཞག་ཡོད། དེ་བྱེད་དུས་ངས་ད་ལྟ་པར་དེ་འདི་ལ་བརྟེན་བྱས་ནས་དེ་གི་དམར་རྟགས་གཞི་བཟུང་བྱས་བྱས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཅིག་ཞུ་གི་ཡིན། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཟེར་དུས་གོང་ལ་ཞུས་པ་ནང་བཞིན་གྱི་ཁྲིམས་ཞིབ་པ་ཆེ་བ་གཅིག་དང་ཁྲིམས་ཞིབ་པ་གཞན་གཉིས་བྱས་ནས་བསྐོ་བཞག་བྱེད་ཡག་གི་ད་གང་ལྟར་ལམ་སྟོན་དེ་ཆགས་ཀྱི་ཡོད་རེད། འདི་ནང་བཞིན་བྱས་ནས་བསྐོ་བཞག་འགྲོ་དགོས་ཀྱི་ཡོད་རེད་བ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས། སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ། དེ་ངས་དམར་རྟགས་ཅིག་བརྒྱབ་འདུག་བ། ད་དམར་རྟགས་བརྒྱབ་ཡ་དེ་དེའི་ཁྲིམས་ཀྱི་གོ་དོན་གྱི་ཐོག་ནས་བལྟས་པ་ཡིན་ན་ཡང་། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཆ་ལོ་རེད་བ། གོ་ཡུལ་སྟོང་པ་ཆགས་ཚར་དུས་སྒང་ལ་གཞི་ནས་བསྐོ་བཞག་བྱེད་ཡ་འདྲ་བོ་ཅིག་གི་རྣམ་འགྱུར་ཅིག་བསྟན་གྱི་ཡོད་རེད། ནམ་ཐོན་ལ་ཟེར་དུས་ནམ། གོ་ཡུལ་སྟོང་པ་ཟེར་དུས་གོ་ས་དེ་སྟོང་པ་ཆགས་པ་ཡིན་ན། དེ་དུས་སྒང་ལ་གཞི་ནས་བསྐོ་བཞག་འགོ་བཙུགས་དགོས་ཡ་འདྲ་བོ་ཅིག་འདུག་བ། དེ་བྱེད་དུས་ད་དེ་འདྲ་བོ་ཡིན་པ་ཡིན་ན་ང་རང་བསམ་ཚུལ་བྱས་པ་ཡིན་ན། གོ་ཡུལ་སྟོང་པ་ནམ་ཐོན་ལ་ཟེར་དུས། ཚིག་ཅིག་ཏག་ཏག་ཅིག་བསྡད་མེད་པའི་བཟོ་འདྲ་ཅིག་འདུག་བ། གོ་ཡུལ་སྟོང་པ་ཐོན་ལ་ཉེ་མཚམས་ཟེར་ལབ་ན། དེའི་སྐབས་ལ་དེ་ནས་བསྐོ་བཞག་བྱེད་ཡ་གྲ་སྒྲིག་ཆ་ཚང་བྱེད་ཡ་ཡོད་རེད་བ། ད་ད་ལྟ་འདི་འདྲ་བོ་ཡིན་པ་ཡིན་ན་གོ་ཡུལ་སྟོང་པ་ཐོན་ཚར་ནས། ཨ་ནི་གཞི་ནས་གྲ་སྒྲིག་བྱེད་དགོས་པ་ཆགས་ཡོང་དུས་སྒང་ལ། ཁྲིམས་ཞིབ་པ་གསུམ་ཆ་ལོ་སྟོང་པ་ཆགས་ཀྱི་ཡོད་ན་འདྲ། ཁྲིམས་ཞིབ་པ་གཅིག་གི་གོ་ཡུལ་སྟོང་པ་ཆགས་ཀྱི་ཡོད་པ་ཡིན་ན་འདྲ། ཨ་ནི་གཞི་ནས་གྲ་སྒྲིག་བྱེད་དགོས་གནས་སྟངས་ཅིག་བསྟན་གྱི་འདུག་བ། དེ་ཞོར་འཕྲོས་འདྲ་བོ་ཡིན། ད་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། སྐབས་དེ་དུས་དེ་ནི་ཚོགས་ཆུང་ཅིག་བསྐོ་བཞག་བྱེད་དགོས་ཡོད་རེད་གསུང་གི་ཡོད་རེད། ཚོགས་ཆུང་ཅིག་བསྐོ་བཞག་བྱེད་ཡ་ལ་ཡ་སུས་བསྐོ་བཞག་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གིས་བསྐོ་བཞག་བྱེད་དགོས་ཡོད་རེད། གལ་སྲིད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་སྲིད་སྐྱོང་བཅས་ཚང་མ་འཛོམས་མ་ཐུབ་པ་ཡིན་ན། ངོ་ཡོད་ལྷན་ཚོགས་ཟེར། ད་གསུམ་ནང་ལ་གཅིག་འཛོམས་མ་ཐུབ་ན། ད་ངོ་ཡོད་ལྷན་ཚོགས་ལབ་དུས་སྒང་ལ་གཉིས་རང་མ་གཏོགས་གོ་ཡ་ཡོད་མ་རེད། མི་གཉིས་མ་གཏོགས་ཡོད་མ་རེད། ད་གསུམ་ནང་ལ་གཅིག་མ་ཚང་ན་གཉིས་མ་གཏོགས་མེད་རེད་བ། ད་མི་གཅིག་ལ་ངོ་ཡོད་ལྷན་ཚོགས་ཟེར་ཡ་ཡོད་མ་རེད་བ། ད་མི་གཉིས་རང་བཞིན་དགོས་ཀྱི་ཡོད་རེད། གང་ལྟར། སྲིད་སྐྱོང་ཡིན་ན་འདྲ། ཚོགས་གཙོ་ཚོགས་གཞོན་གཉིས་ཆ་ལོ་བསྡོམས་པའི་གསུམ་ཆ་ཡིན་ན་འདྲ། ཐུན་མོང་གི་ཐོག་ནས་བསྐོ་བཞག་བྱེད་དགོས་ཡ་གི་འདེམས་སྒྲུག་གི་ཚོགས་ཆུང་ཞིག་བསྐོ་བཞག་བྱེད་དགོས་ཡོད་རེད། འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པས། མི་གསུམ་ཡིན་ན་གསུམ་གྱི་ཚོགས་པ་ཡིན་ན་འགྲིག་གི་འདུག་མི་ལྔ་གི་ཚོགས་པ་ཡིན་ན་འགྲིག་གི་འདུག་ཚོགས་པ་གཅིག་བཙུགས་དགོས་ཀྱི་རེད། དེ་ག་རེ་བྱས་འཛུགས་དགོས་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་བཞག་བྱེད་ཡག་གི་ཆེད་དུ་ལ། འོས་མི་འདེམས་སྒྲུག་བྱེད་ཡག་གི་འོས་མི་ཚུར་སྒྲུག་ཡོང་མཁན་གྱི་ཚོགས་པ་གཅིག་བཙུགས་དགོས་རེད། ད་འོས་མི་སྒྲུག་ཡོང་མཁན་དེ་གིས་འོས་མི་སྒྲུག་ཡོང་པའི་སྐབས་ལ་ག་ཚོད་སྒྲུག་དགོས་རེད་ཟེར་ལབ་པ་ཡིན་ན། དཔེར་ན་ད་ད་ལྟ་ཡོང་ལ་ཉེ་བའི་གི་སྤྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ཆ་ལོ་གི་འོས་མི་དེ་སྒྲུག་ཡོང་དགོས་ཀྱི་ཡོད་རེད་བ། ངས་དམར་རྟགས་བརྒྱབ་བཞག་འདུག་བ། ཉིས་ལྡབ་ལས་མང་ཉུང་བའི་འཆར་ཕུགས་ལྟར། ཉིས་ལྡབ་ལས་མང་ཉུང་བ་ཡིན་པ་ཡིན་ན། གསུམ་ཡོང་དགོས་ཀྱི་ཡོད་དུས་སྒང་ལ་དྲུག་ལས་མང་ཉུང་བ་ཅིག་དགོས་ཀྱི་ཡོད་རེད་ད། བྱས་ཙང་དྲུག་ལས་མང་ཉུང་བ་གཅིག་གིས་འོས་གཞི་ཅིག་འཁྱེར་ཡོང་དགོས་ཀྱི་རེད། རྡོག་རྡོག་དེ། འོ་དེ་འདྲ་བྱས་ནས། ད་དེ་འཁྱེར་ཡོང་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཕར་འཁྱེར། སྤྱི་འཐུས་ལྷན་ཚོགས་ནང་འཁྱེར་བྱས་ནས་མང་མོས་དང་སྤྱི་མོས་གང་རུང་གི་ཐོག་ནས་གཏན་འབེབས་བྱེད་དགོས་ཡ་དེ་འདྲས་ཆགས་འགྲོ་གི་ཡོད་རེད་ཟེར་བྱས་བྱས། བྱས་ཙང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་བསྐོ་བཞག་བྱེད་ཡ་ལ་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་དེ་བསྐོ་བཞག་བྱེད་ཡོང་དགོས་དུས་སྒང་ལ་ད་ང་ཚོ་ལྟ་བསྡད་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ད། བྱས་ཙང་། དགུ་རྫོགས་གནམ་གང་གི་རྗེས་ལ། ཁྲིམས་ཞིབ་པ་བསྐོ་བཞག་བྱེད་ཡ་དེ་ལ་ང་ཚོ་ལྟ་བསྡད་ཀྱི་ཡིན་ད། དེ་ལས་སླ་པོ་ཡོད་མ་རེད་ད་ཟེར་དོན་དག་དེ་ཆགས་ཀྱི་ཡོད་རེད་ད། ལས་སླ་མདོག་ཁ་པོ་བྱེད་ཀྱི་འདུག་བ། ད་དེ་ནས་འདི་དང་འབྲེལ་བ་ཆགས་ནས་སྐད་ཆ་ཡོང་དགོས་ཡ་དེ་གཞི་རིམ་མི་མང་རེ་འབོད་ཚོགས་པས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་མདུན་ལ་མི་མང་པོ་ཞེ་པོ་ཅིག་བསྐོངས་བྱས་ནས་སྐད་འབོད་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་གི་ཟིང་ཆ་བསླངས་པ་རེད་བ། ད་དེ་ལ་གྲུབ་འབྲས་ཐོན་སོང་ཟེར་གྱི་ཡོད་རེད། ཨ་ནི་ཞུ་གཏུག་རབ་དང་རིམ་པ་ཞུས་ཡོད་རེད། ད་ད་རིང་གི་ཨ་ནི་ཅིག་ལས་འགུལ་ཞུ་གཏུག་འདི་ད་གྲུབ་འབྲས་ཐོན་བྱས་དངོས་གནས་དྲང་གནས་ང་ཚོའི་བོད་མིའི་སྤྱི་བོ་གནམ་བསྟན་ཚང་མ་ལོག་ལ་དགའ་འོས་པའི་གི་གནས་ཚུལ་ཞིག་ད་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་སླར་གསོ་ཐུབ་པ་ཅིག་བྱུང་ཡོད་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་ཐུབ་པ་བྱུང་ཡོད་རེད་ཟེར་ནས་གཞི་རིམ་མི་མང་རེ་འབོད་ཚོགས་པས་ཀྱི་སྐད་འབོད་བྱེད་ཡག་དང་འགྲོ་སོང་བཏང་ཡག་དང་རྒན་འཁོགས་མང་པོ་ཞེ་པོ་ཅིག་ལ་དཀའ་ངལ་སྤྲད་ཡག་དེ་ཚོ་གྲུབ་འབྲས་ལྡན་པ་བྱུང་ཡོད་ཟེར་ནས་བཤད་ཀྱི་ཡོད་རེད་པ། རྣམ་པ་ཚོ་ཚང་མ་ལོ་ཨམ་ཅོག་ཡོད་མཁན་མིག་ཡོད་མཁན་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་ཐུབ་པ་བྱུང་ཡོད་རེད་པས། ད་དུང་དྲི་བ་རེད་ད། ང་འདི་ལ་སྐད་ཆ་བཤད་མཁན་གྱི་ངོས་ནས་ཡིན་པ་ཡིན་ནའི་ཁ་ཐུག་ཁོ་རང་བྱུང་ཡོད་མ་རེད། རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་ཐུབ་པ་བྱུང་ཡོད་ཟེར་དུས་སྒང་ལ་ག་རེ་ཅིག་ལ་ངོས་འཛིན་ཞུ་དགོས་རེད་གསུངས་པ་ཡིན་ན་རྣམ་པ་ཚོ་གཅིག་གྱུར་བྱས་ནས་ཡོང་མདོག་ཁ་པོ་རེད། ཁྲིམས་ཞིབ་པ་གསུམ་ཆ་ལོ་བསྐོ་བཞག་ཞུས་བྱས། ཁྲིམས་ཞིབ་པ་གསུམ་ཆ་ལོ་གི་བསྐོ་བཞག་ཞུས་པ་གཞིར་བཟུང་གི་ལས་ཁུར་དམ་འབུལ་གནང་ནས་ཞབས་བཀྱག་སྒང་ལ་ཕེབས་ཚར་བ་ཉི་མ་དེ་ནས་བཟུང་སྟེ་ཆེས་མཐོའི་ཁྲིམས་ཞིབ་ཁང་བསྐྱར་གསོ་བྱུང་ཐུབ་པ་ཅིག་ཆགས་ཡོད་རེད་ད། བྱུང་ཐུབ་པ་ཅིག་དེ་ཉིན་མོ་དེ་ནས་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ག་རེ་ཆགས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པའི་གི་འོས་ཆོས་དང་། རེད་བ། དེ་ཚོ་སྒང་ལ་ཡ། ཐིག་བཏབ་མ་སོང་ན་སྐྱ་ཐིག་བཏབ་མ་སོང་ན། དེ་འདྲའི་ཅིག་བརྒྱབ་ནས་བཞག་ཡོད་རེད་བ། ད་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཆ་རྐྱེན་དེའི་གི་འོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་འདི་བསྐོ་ཡ་འདི་གཏན་འཁེལ་གི་རེད་པས། སུས་ཐག་ཆོད་གི་རེད་པས། གཅིག་ནས་གི་མ་འོངས་པའི་གནས་སྟངས་ཅིག་རེད། གཉིས་ནས་ད་ཆ་རྐྱེན་ཚང་མཁན་མི་ག་ཚོད་ཟིག་འཁྱེར་ཡོང་དང་མི་ཡོང་འདི་ང་ཚོ་ཚང་མས་མིག་གིས་ལྟ་བསྡད་ཆོག་གི་རེད། ད་གིན་གོང་ལ་ཞུས་པ་ནང་བཞིན་རེད། རྟ་རྒྱུག་པའི་ཐང་ལ་ཡ་ད་རྟ་ག་འདྲ་ཅིག་ཁྲིད་ཡོང་གི་འདུག་རྟ་ཕན་ཐོགས་མཁན་ཅིག་ཁྲིད་ཡོང་གི་འདུག་དང་ཕན་མི་ཐོགས་མཁན་ཅིག་ཁྲིད་ཡོང་གི་འདུག་རྟ་ཕན་མི་ཐོགས་མཁན་ཅིག་ཁྲིད་ཡོང་པ་ཡིན་ན། རྟ་རྒྱུག་སའི་རྒྱུག་རའི་ནང་ལོགས་ལ་ཡོང་ཡ་ཡོད་མ་རེད། དེ་གཏན་འཁེལ་བ་རེད་བ་དེ། དེ་བྱེད་དུས་སྤྱི་ཚོགས་ལ་ཕན་མི་ཐོགས་མཁན། སྤྱི་ཚོགས་ཀྱི་ནང་ལོགས་ལ་ལབ་གླེང་ཆེན་པོ་ཡོད་མཁན་གྱི་མི་དེ་འདྲས་སྒྲུག་བྱས། ནང་ཚགས་བྱས་བྱས། སྒྲུག་ནས་ཡོང་པ་ཡིན་ན། ཤོག་ཁག་བརྩིས་ནས་དེ་འདྲས་སྒྲུག་ནས་ཡོང་པ་ཡིན་ན། དེ་ཕན་ཐོགས་མཁན་ཅིག་ཡིན་དང་ཕན་ཐོགས་མཁན་ཅིག་མིན་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བགྲོ་གླེང་གནང་གི་རེད། སྤྱི་འཐུས་ལྷན་ཚོགས་ཀྱིས་མཁྱེན་གྱི་རེད། སྤྱི་འཐུས་ལྷན་ཚོགས་ཀྱིས་དེ་འགྲིག་གི་མ་རེད་གསུངས་པའི་ཉིན་མོ་དེ་ལ་བསྐོ་བཞག་བྱེད་ཐུབ་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་གཅིག་མ་རེད། གཉིས་མ་རེད། གསུམ་བསྐོ་བཞག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་སྐད་ཆ་གཅིག་ཁོ་རང་གི་ཐོག་ནས། མི་འདི་ལབ་གླེང་ཆེན་པོ་རེད། ཡང་མིན་ན་མི་འདི་རྙོག་ཟིང་ཆེན་པོ་རེད། ཡང་མིན་ན་མི་འདི་ཉེན་ཁ་ཚ་པོ་རེད་ཟེར་བྱས་ནས་གནས་ཚུལ་གཅིག་གི་ཐོག་ལ་སྐྱོན་བརྗོད་གཅིག་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བགྲོ་གླེང་གཅིག་གི་སྣ་འདྲེན་བྱས་པའི་ཐོག་ནས་འོས་ཤོག་བླུགས་ནས་མང་མོས་མ་ཐོབ་ན་ཚར་ད། དེ་ཡོང་རྒྱུ་བསྡད་ཡོད་རེད་ད། བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་ཅིག་ཕྱིན་ཡོད་རེད་པས་ཟེར་ན་ཡོད་རེད། ད་གིན་ངས་གོང་ལ་ཞུས་པ་ནང་བཞིན་རེད། བསྐྱར་བཅོས་དེ་གལ་ཆེན་པོ་འདུག་ཟེར་བྱས་བྱས། མི་དེ་བློས་བཏང་། ཁྲིམས་དེ་ཉར་བ་རེད། དེ་འགྲིག་པ་རེད། ཡིན་ན་ཡང་དེ་བྱུང་བ་ཅིག་ཡོད་རེད་པ། ད་ལན་གྱི་ཁྲིམས་བསྐྱར་བཅོས་འགྲོ་ཡ་དེ་གཞི་རིམ་མི་མང་རེ་འབོད་ཚོགས་པས་ཀྱི་སྐད་འབོད་བྱས་པའི་གི་གྲུབ་འབྲས་རེད་པས། ཁོ་རང་ཚོ་ཡིན་ཟེར་གྱི་ཡོད་རེད། ཡིན་ཤག་ཤག་བྱེད་ཀྱི་ཡོད་རེད། མི་རྒན་འཁོགས་དེ་ཚོ་ལ་རེད་ཟེར་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད། ངས་ཟེར་ན་མ་རེད་ཟེར་གྱི་ཡོད་རེད། མ་ཡིན་པའི་དཔང་རྟགས་ག་རེ་ཡོད་རེད། ཇོ་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་འདུག་ཟེར་ཡ་གི་ཁྲིམས་འཆར་དེ་མཉམ་དུ་འཁྱེར་ཡོང་བ་རེད་ད། དེ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་མངོན་འདོད་རེད། ནམ་ཞག་རྒྱུན་ལྡན་གྱི་གཞི་རིམ་མི་མང་རེ་འབོད་ཚོགས་པ་ལ་མངོན་འདོད་ཡ་མཚན་པོ་ཞིག་འཁྱེར་ཡ་ཡོད་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར། ཇོ་ནང་གི་སྤྱི་འཐུས་དགོས་ཟེར་ཡ་དེ་གི་མངོན་འདོད་དེའི་ཐོག་ལ་འཁྱེར་ཡོང་བ་རེད་བ། དེ་འགྲོ་མ་སོང་ཨ། ཁྱོད་ཚོ་གྲུབ་འབྲས་ཡོད་ན་དེ་འགྲོ་བ་བྱེད་དགོས་རེད་བ། རྒྱུ་མཚན་ད་ག་རང་གི་ཐོག་ལ། ད་ག་རང་གི་ཐོག་ལ་ད་ལན་ཁྲིམས་བསྐྱར་བཅོས་འགྲོ་ཡ་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྣམ་དཔྱོད་ཅིག་རེད་མ་གཏོགས་ཁྱེད་རང་ཚོ་གི་ངོ་རྒོལ་སྤེལ་ཡ་གི་ལས་འགུལ་དེ་ལ་བརྟེན་ནས་བྱུང་བའི་གྲུབ་འབྲས་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་ང་ཚོ་ཐག་བཅད་ནས་ཤེས་ཐུབ་ཡ་དེ་ཡོད་རེད། ད་ད་ལྟ་ཡ་མཚན་པོ་དེ་འདྲའི་སྐད་ཆ་འདུག་ཨ། ཁོ་རང་ཚོ་ངོ་རྒོལ་རྒྱག་མཁན་ནང་ལོགས་ལ་ཇོ་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་དང་མི་དགོས་བཤད་བསྡད་ཡ་དེ་ག་རེ་རེད། ཇོ་ནང་ཟེར་ན་ག་རེ་ཟེར་གི་ཡོད་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་ཟེར་གི་འདུག་ཨ། བྱས་ཙང་ཇོ་ནང་ཟེར་མཁན་དེ་ག་རེ་ཡིན་མིན་ཁོ་རང་ཧ་མ་གོ་བ་བྱས་བྱས་ད་ལྟ་ཚོགས་འདུ་དེ་ལ་མཉམ་ཞུགས་བྱས་སྐད་ཆ་བཤད་ཡ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ངས་ཞུ་ཡག་གི་དོན་དག་དེ་གཅིག་པུ་ཐོག་ལ། རྣམ་པ་ཚོ་ལ་ནུས་པ་གཅིག་དང་གཞི་རིམ་མི་མང་རེ་འབོད་ཚོགས་པ་ལ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ལྷན་ཚོགས་དེད་ཤ་བཏང་ཡག་གི་ནུས་པ་ཞིག་ཡོད་པ་ཡིན་ན། དེར་མི་འགྲོ་བ་ག་རེ་བྱས་པ་རེད། དེ་རེད། ད་དེ་ཕན་ཆད་ཀྱི་རེད་བ། གཞི་རིམ་མི་མང་རེ་འབོད་ཚོགས་པའི་གི་མི་དེ་ཚོ་གིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཡ་བཟོ་དགོས་ཀྱི་ཡོད། རང་བཙན་བཤད་མཁན་གྱི་སྤྱི་འཐུས་ཁེ་ན་ཌ་ལ་ཡ་སྐུ་མགྲོན་ལ་ཕེབས་མཁན་ཁོ་རང་ཚོ་མར་ཕུད་དགོས་ཀྱི་ཡོད་ཟེར་ཡ་དེ་ཚོ་རྨི་ལམ་རེད་བ། གཉིད་མ་ཁུག་པའི་རྨི་ལམ་རེད་བ། ད་དེ་ཚོ་འགྲུབ་ཡ་མེད་པ་མི་ཚང་མས་ཤེས་ཀྱི་ཡོད་རེད་ད། ཡིག་ཆ་ཅིག་ཕུལ་བཞག་པ་དེའི་ཡིག་ཆ་དེ་གཟིགས་གནང་པ་ཡིན་ན། དང་པོ་དེ་ལ་2021གི་ཟླ་བ་3 པའི་ཚེས་པ་25ཉིན་མོ་དེ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡིག་ཆ་ཨང་39པ་གཏན་འབེབས་བྱས་ནས་ཁྲིམས་ཞིབ་པ་གསུམ་དེ་གནས་དབྱུང་བཏང་པ་རེད། དུས་ཚོད་དེ་བྱས། དེའི་གི་རྗེས་ལ། 2021གི་ཟླ་བ་5པའི་ཚེས་23གྱི་ཉིན་མོ་དེ་ལ། གནས་དབྱུང་བཏང་མཁན་གྱི་སྤྱི་འཐུས་ཀྱི་ནང་ལོགས་ནས་སྤྱི་འཐུས་ཁ་ཤས་ཡང་རང་ཚུགས་མ་ཐུབ་པ་ཆགས་བྱས། སྤྱི་འཐུས་རིགས་གཅིག་གིས་མཉམ་དུ་བྱས་ནས་ངན་པ་ལག་འབྲེལ་བྱས་ནས་སྤྱི་འཐུས་19ཐམ་པ་གི་མཚན་རྟགས་ཅིག་བཀོད་བྱས་ནས། ཕུད་བཞག་མཁན་གྱི་དྭགས་པོ་བསོད་ནམས་ནོར་བུ་དང་ཀརྨ་དགྲ་འདུལ་བསྟན་འཛིན་ལུང་རྟོགས་གསུམ་ཆ་ལོ་ཡར་ཡོང་དགོས་པ་དང་འབྲེལ་བའི་ཡིག་ཆ་སྤྲད་ཡོད་རེད། ཡིག་ཆ་སྤྲད་པ་ལ་བརྟེན་ནས། 2021གི་ཟླ་བ་5པའི་ཚེས་པ་24ཉིན་མོ་རེས་གཟའ་ཟླ་བའི་ཉིན་མོ་དེ་ལ་ད་ཁོ་རང་ཚོ་གསུམ་ཡར་བཙན་པོ་གི་ཐོག་ནས་ཨུ་ཚུགས་ཀྱི་ཐོག་ནས་ཨ་ནི་ཁྲིམས་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡར་འཛུལ་ཡོང་པ་རེད། འོ་དེ་བཤད་ཀྱི་ཡོད་རེད། ད་ཁོ་ཚོ་ལོ་ཡོན་རྫོགས་གི་རྫོགས་གི་འགྲོ་གི་འགྲོ་གི་བྱས་ནས་ཨུ་ཚུགས་བརྒྱབ་ནས་བསྡད་ནས་ཨུ་ཚུགས་མཐའ་སྐྱེལ་བྱས་ངན་པ་ཨུ་ཚུགས་བྱས་ནས་རེད་བ། ད་ད་ལྟའི་ཆ་ལ་ལྷག་བསྡད་ཡོད་པ་དེ་བསྟན་འཛིན་ལུང་རྟོགས་ཆགས་ཀྱི་ཡོད་རེད། ཁོ་ཆེས་མཐོའི་ཁྲིམས་ཞིབ་ཁང་སྟོང་པ་མ་མེད་ཙམ་གྱི་མཚམས་ལ་ཡ་ཁོ་ཡོད་ཙང་ཁོ་གིས་དམ་འབུལ་ག་དུས་བྱས་པ་རེད་ཟེར་ན་2020ཐམ་པ་གི་ཟླ་བ་དང་པོའི་གི་ཚེས་པ་10གི་ཉིན་མོ་དེ་ལ་ཁོ་རང་གི་ལས་ཁུར་དམ་འབུལ་བྱས་པ་ཡིན་ཙང་དེ་ནས་བརྩིས་པའི་2025ལོ་གི་ཟླ་བ་དང་པོའི་གི་ཚེས་པ་10ལ་ཁོ་དུས་ཚོད་རྫོགས་འགྲོ་དགོས་པ་རེད། ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཡིག་ཆ་འདི་དང་འབྲེལ་ཆགས་ཀྱི་ཐོག་ནས་ཁོ་རང་2025གི་ཟླ་བ་དང་པོ་གི་ཚེས་པ་10ཉིན་མོ་དེ་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐོན་ནས་འགྲོ་ཡ་རེད། དེ་གསལ་པོ་ཆགས་ཀྱི་འདུག་བ། དེ་བྱེད་དུས་ཕྱི་ལོ་2125གི་ཟླ་བ་དང་པོའི་ཚེས་པ་10ནས་བཟུང་བྱས་རྗེས་2025གི་ཟླ་བ་3པའི་གི་ཚེས་པ་10གཡས་གཡོན་ད་སྤྱི་འཐུས་ལྷན་ཚོགས་ག་དུས་ཚོགས་ཀྱི་ཡིན་པ་ཡིན་ན་ཟླ་བ་གཉིས་ཡས་མས་གཅིག་གི་ནང་ལོགས་ལ། ད་ཆེས་མཐོའི་ཁྲིམས་ཞིབ་ཁང་དེ་སྟོང་པ་ཆགས་བསྡད་ཀྱི་རེད་བ། ད་དར་ནག་རུ་ཁག་ལ་དྲི་བ་གཅིག་ཡོད་ཟེར་ཡ་དེ་རེད། ད་མཐའ་མ་དེ་བབས་ས་དེ། 2021གི་ལོ་ལ། ཁྱེད་རང་ཚོ་ཟླ་བ་གཉིས་ཡས་མས་གཅིག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་སྟོང་པ་ཆགས་ཡ་དེ་བཟོ་ཐབས་ཡོད་མ་རེད་བ། ཡིན་ན་ཡང་2025གི་ལོ་ལ་ཟླ་བ་གཉིས་ཡས་མས་ཀྱི་སྐོར་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་སྟོང་པ་ཆགས་པ་ཡིན་ན་ཁྱེད་རང་ཚོ་དེ་བཟོ་ཐབས་ཡོད་པ་འདྲ་པོ་དང་དེ་ལ་ཡང་དེ་ནས་ངོ་རྒོལ་མེད་པ་འདྲ་པོ་ཅིག་གི་གནས་སྟངས་ག་འདྲ་བྱས་ནས་ཆགས་སོང་བ་རེད། དྲི་བ་འདི་རེད་ད། འདི་ནས་གི་བཏང་པའི་གི་དྲི་བ་དེ་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཡོད་རེད་ད། གནས་སྟངས་དེ་ག་འདྲ་འདྲ་ཞིག་སླེབས་ཤག་ཟེར་ཡ་ཅིག་ཡོད་རེད་བ། གད་མོ་ཤོར་ཡ་འདྲ་ཅིག་མཚམས་སླེབས་བསྡད་ཡོད་རེད་བ། དེ་གཅིག་བྱས། ད་དེ་ནས་ཉེ་ཆར་གཞི་རིམ་མི་མང་རེ་འབོད་ཚོགས་པས་གི་ཟིང་ཆ་བསླངས་པ་དང་སྐད་འབོད་བརྒྱབ་པ་ལ་བརྟེན་ནས། ད་ལྟའི་གི་འཛིན་སྐྱོང་འགན་འཁྱེར་གྱི་ཡིན་ཟེར་བསྡད་མཁན་གྱི་སྤེན་པ་ཚེ་རིང་དང་དེའི་གི་རོགས་པ་དེ་ཚོ་ལ་མིང་ཆད་ག་ཚོད་ཆགས་ཡོད་རེད། དེ་བྱེད་དུས་མིང་ཆད་ཆགས་ཡོད་རེད་ད་ཟེར་བྱས་ནས་ཐག་བཅད་ཡ་ཅིག་ཆགས་འདུག་བ། གསར་འགྱུར་ཁག་ལ་གསལ་པོ་ཞེ་པོ་རེད། དཔེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་གྲུབ་ཆ་མ་ལོངས་པའི་ཐོག་ནས་ཚོགས་མ་ཐུབ་པ་དེ་ཁོ་རང་ཚོ་གི་རྒྱུ་ངན་རྐྱེན་ངན་གྱི་ཟིང་ཆ་ཞེ་པོ་ཅིག་བསླངས་པ་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་དེ་ཡོངས་གྲགས་ཆགས་ཀྱི་ཡོད་རེད། སྐབས་དེ་དུས་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ནས་དཀའ་ངལ་ག་རེ་ཆགས་པ་རེད། སྤྱི་འཐུས་ལྷན་ཚོགས་མུ་མཐུད་ནས་འགྲོ་མ་ཐུབ་པ་བྱས་ནས་གྲུབ་ཆ་མ་ལོངས་པ་བྱས་ནས་ཚོགས་མ་ཐུབ་པ་ཆགས་པ་རེད། དེའི་གི་རྒྱུ་རྐྱེན་དེ་བདེ་སྲུང་ལས་ཁུངས་ཀྱིས་འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་གྱི་འདུག་ཟེར་བྱས་ནས་དེ་གསལ་པོ་ཆགས་བྱས་ཚོགས་ཐུབ་ཡོད་མ་རེད། གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ཙང་ཡང་བསྐྱར་དུ་བདེ་སྲུང་ལས་ཁུངས་ཀྱིས་འགན་འཁྱེར་ཐུབ་ཀྱི་འདུག་ཟེར་གྱི་འདུག་ཟེར་ནས་ཡིག་ཐོག་ནས་སྤྲད་སོང་ཟེར་བྱས་ནས་སྤྱི་འཐུས་ལྷན་ཚོགས་ཡར་ཚོགས་པ་རེད་བ། ཡར་ཚོགས་ནས་ཡང་སྤྱི་འཐུས་ཁ་ཤས་ལ་དཀའ་ངལ་མུ་མཐུད་འཕྲད་ཡོད་རེད། དེ་ཡིན་དུས་ད་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཡོད་རེད། བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་ཀྱིས་འགན་འཁྱེར་ཐུབ་ཀྱི་མེད་པ་ཅིག་གསལ་པོ་ཞེ་པོ་ཅིག་ཆགས་པ་རེད། གཞི་རིམ་མི་མང་རེ་འབོད་ཚོགས་པས་ཀྱི་ད་ལན་ཟིང་ཆ་འདི་བསླངས་པའི་གི་གྲུབ་འབྲས་གཅིག་དེ་ཆགས་ཀྱི་ཡོད་རེད་ད། བདེ་སྲུང་ལས་ཁུངས་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ངོ་སྤྲོད་ཅིག་བྱེད་ཡ་ཅིག་ནུས་པ་ག་འདྲས་སུ་ཡོད་དང་མེད་ཟེར་ཡ་ཅིག་ཡོད་རེད་བ། དེ་བྱེད་དུས་ད་ལན་གཞི་རིམ་མི་མང་རེ་འབོད་ཚོགས་པས་ཀྱི་སྐད་བརྒྱབ་པ་ལ་བརྟེན་ནས་ཟིང་ཆ་བསླངས་པ་ལ་བརྟེན་ནས་སུ་ལ་གནོད་སོང་། སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་གི་བཀའ་ཤག་དེ་ལ་གནོད་སོང་བ། དེའི་གི་བཀའ་ཤག་དེ་མཚན་གཞི་ཆགས་སོང་བ། དེའི་བཀའ་ཤག་དེ་གི་འཇོན་གི་མེད་པ་དང་དེའི་བཀའ་ཤག་དེ་སྤྱི་ཚོགས་ནང་ལ་མཐོང་ཆགས་པ་དང་ནུས་པ་མེད་པ་ཅིག་གསལ་པོ་ཆགས་འོང་དུས་སྒང་ལ་ད་སུ་ལ་གནོད་གི་རེད། གྲུབ་འབྲས་བརྩིས་ན་དེ་བརྩི་ཡ་ཡོད་རེད་ད། ཡང་ཁ་ཤས་ཅིག་གིས་སྐད་ཆ་ ཁྱད་མཚར་པོ་དེ་འདྲས་བཤད་ཡག་འགོ་བཙུགས་ཀྱི་ཡོད་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ད་སྤེན་པ་ཚེ་རིང་གི་ལས་ཀ་དང་མ་སོང་ན་ཤུགས་རྒྱབ་ཡ་དང་མ་སོང་ན་ལས་ཀ་ག་ལ་གང་འཚམ་ཅིག་ཚར་འགྲོ་གི་ཡོད་པའི་སྐབས་ལ། ད་དེ་ནས་ཁྲིམས་ཞིབ་ཁང་དེ་གི་དེ་ལྷོད་ལྷོད་བྱས་ནས་ཁོང་ཚོ་སོབ་སོབ་བྱས་ནས་ད་ཡར་བསྐོ་ཡག་བྱས་ནས་མ་འོངས་པའི་གི་སྲིད་སྐྱོང་ལ་ལམ་ཁ་བཟོས་ནས་འགྲོ་གི་ཡོད་རེད་ཟེར་བྱས་ནས་དེ་འདྲས་བཤད་མཁན་འདུག་བ། དེ་བྱེད་དུས་དེའི་ཐོག་ནས་ང་ཚོ་ག་རེ་མཐོང་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟའི་བར་དུ་སྤེན་པ་ཚེ་རིང་གི་ལས་ཀ་ཡག་པོ་ཅིག་འགྲོ་མ་ཐུབ་ཡ་དེ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་དང་པོ་ནས་འོས་ཤོག་བླུག་མཁན་ཁོ་རང་ཚོ་དང་ཁོ་རང་ཚོ་གི་ཁྱབ་ཁོངས་ནས་ཀླད་པ་གི་བེད་སྤྱོད་ཤུགས་ཆེན་པོ་ཅིག་བཏང་ཐུབ་མ་བྱུང་བ། བཏང་ཐུབ་མེད་པ། དངོས་གནས་བྱས་ན་ཆར་པ་ཆུ་གྲོགས་བྱས་བྱས། དངོས་གནས་སྤྱི་ཚོགས་འདི་ལྷིང་འཇགས་ལམ་ཁ་ལ་ཁྲིད་ནས་སྤེན་པ་ཚེ་རིང་འདི་དངོས་གནས་དྲང་གནས་འདེམས་ཐོན་གྱི་སྲིད་སྐྱོང་ཞིག་གི་ལམ་ཁ་དེ་ནས་ཁྲིམས་མཐུན་གྱི་སྲིད་སྐྱོང་གི་ལམ་ཁ་སྐྱེལ་དགོས་ཀྱི་ཡོད་རེད་དེ་སྐྱེལ་ཡོད་མ་རེད། ཁོ་རང་ཚོ་ཟིང་ཆ་མཉམ་དུ་བསླངས་ནས་མཉམ་དུ་བསླངས་ནས་མཉམ་དུ་བསླངས་ནས་དེ་བྱེད་འོང་དུས་ག་ལ་སྤེན་པ་ཚེ་རིང་གི་ལས་ཀ་ལམ་ལ་འགྲོ་མ་བཅུག་ཡ་དེ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་བུ་གླེན་པའི་ཕ་ཡི་ཀླད་པ་བཅོམ་པ་ཅིག་རེད་ད། རེད་པ། ད་དེ་ནས་སུ་ཕྱོགས་ནས་ཀྱི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་གི་དེ་བསྐོ་ཡ་དང་ལམ་ཁ་གཞི་ནས་གསར་པ་འགོ་བཙུགས་ནས་ག་ལ་གང་འཚམ་ཅིག་འགྲོ་ཐུབ་ཀྱི་ཡོད་པ་ལ་ཆ་བཞག་པ་ཡིན་ན། ད་སྲིད་སྐྱོང་རྗེས་མའི་སྐབས་ལ་མ་གཏོགས་སྤེན་པ་ཚེ་རིང་གི་སྐབས་ལ་ཕན་གང་ཐོགས་མ་སོང་བ། ད་བཀའ་ཤག་གི་ལས་རོགས་བསྐོ་ཡག་གི་དུས་ཚོད་ཡོད་མ་རེད། ཁོ་རང་གི་ལས་ཀ་ཞེ་པོ་ཅིག་བྱེད་ཡ་དུས་ཚོད་ཡོད་མ་རེད། དེ་བྱེད་དུས་དེའི་སྐད་ཆ་དེ་ག་ལ་གང་འཚམ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། ལགས་རེད། ད་དེ་ནས་སྐད་ཆ་མང་པོ་མེད་པའི་ཐོག་ནས་ལས་རིམ་དེ་ག་ལ་གང་འཚམ་ཅིག་མཇུག་སྒྲིལ་ཡ་ལ་འགོ་བཙུགས་ན་བསམ་བསམ་འདྲ་ཅིག་གི་བསམ་བློ་འཁོར་ཡོང་གི་འདུག་གནད་དོན་གཅིག་རང་ཞུས་པ་ཡིན་ན། ཉམས་པ་སླར་གསོ་དང་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་ཡ་འདི་གཉིས་ཀྱི་ཨ་ལས་དང་པོ་ནས་ཁོ་རང་མིང་གི་ཆ་ནས་བལྟས་པ་ཡིན་ན། གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་དུས་སྒང་ལ་ཁོ་རང་བཞིན་གྱིས་ཁོ་རེ་བ་ཅིག་དང་རེ་འབོད་ཅིག་དང་ངུ་འབོད་ཅིག་དང་རེད་བ། དེ་འདྲའི་ཅིག་གི་རྣམ་འགྱུར་རོ་ཅིག་མཚོན་གྱི་འདུག་བ། ད་ཉམས་པ་སླར་གསོ་ཟེར་དུས་སྒང་ལ་མང་གཙོ་ཉམས་པ་དེ་ང་ཚོ་སླར་གསོ་བྱེད་ཀྱི་ཡིན་ཟེར་དུས་སྤོབས་པ་གི་རྣམ་འགྱུར་རོ་ཅིག་ཐོན་ཡོང་དུས་སྒང་ལ་མིང་ཁོ་རང་སྒང་ལ་གཞི་རིམ་མི་མང་རེ་འབོད་ཚོགས་པ་དང་ཉམས་པ་སླར་གསོ་མང་གཙོ་ཉམས་པ་སླར་གསོ་ཚོགས་པའི་མིང་གི་ཆ་ནས་ཡིན་ནའི་ག་ལ་གང་འཚམ་ཅིག་གི་ཁྱད་པར་འདྲ་ཞིག་འགྲོ་གི་ཡོད་རེད། དེ་བྱེད་དུས་ད་དམངས་གཙོ་ཉམས་པ་སླར་གསོ་ཚོགས་པའི་གི་བསམ་བློ་དང་ལས་འགུལ་ཐོག་ནས་བཤད་པ་ཡིན་ན་ནི་ད་ད་ལན་ཁོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡོང་ཡག་གི་ལམ་ཁ་དང་མ་སོང་ན་ག་ལེ་ག་ལེ་འགོ་བཙུགས་ཀྱི་ཡོད་དུས་སྒང་ལ་གྲུབ་འབྲས་ཀྱི་ཕྱོགས་ལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་ཡིན་ཙང་ཚུར་ཕྱོགས་ལ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཁོ་རང་ཚོ་གི་སྐད་ཆ་དེ་ཚོ་ཁོ་རང་ཚོ་མི་མང་ལ་འཁྱོག་བཤད་བྱས་ལོག་བཤད་བྱས་མགོ་གཡོག་མགོ་སྐོར་བཏང་བསྡད་པ་ཡིན་ན་དེ་ཁྱད་མཚར་པོ་ཞེ་པོ་རེད། ལྷག་པར་དུ་ཁོ་རང་ཚོ་ལས་འགུལ་སྤེལ་བསྡད་པའི་བརྒྱུད་རིམ་ནང་ལོགས་ལ་སྐུ་མདུན་ཡིད་བཞིན་ནོར་བུ་བེད་སྤྱོད་མང་པོ་བཏང་གི་འདུག་བ། དཔེར་ན་ངས་ད་ལྟ་རྣམ་པ་ཚོ་ལ་ཡ་བརྙན་ཐུང་གཅིག་ཕུལ་གི་ཡིན་རེད་བ། ང་ཚོའི་ཚང་མས་ཀྱི་ད་མཁྱེན་གྱི་རེད། དེ་གཟིགས་ཡ་ཡོད་རེད་བ། སོང་ཙང་ད་ང་ཚོའི་འདི་ལོ་རྒྱུས་ནང་ལ་དངོས་གནས་དྲང་གནས་ཀྱི་མི་མང་ཚང་མས་ཀྱི་མང་གཙོའི་གི་འགན་འཁུར་སྟངས། མང་གཙོའི་གི་ག་འདྲས་བྱས་ནས་རྩ་ཆེན་པོ་ཡིན་པས་འདི་ཆ་ཚང་ཅིག་ད་ང་ཚོས་སྟོན་ཐུབ་པ་བྱུང་ཡོད་རེད། སོང་ཙང་ད་འདི་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་འོད་ཟེར་ལ་བརྟེན་བྱས་ནས་ད་ལྟ་འགན་འཁུར་མཁན་རྣམས་ཀྱིས་འགན་བཞེས་བྱས་ནས་འདུག་བྱས་ནས་བྱུང་ཡོད་རེད། ཚང་མས་ཀྱི་ད་འདི་ཕྱར་གྲུ་མཉམ་འདེགས་ཀྱི་ནུས་པ་ཅིག་རེད། ད་འདི་སྐད་ཆ་དེ་ཚོ་དཔེ་ཁྱད་མཚར་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་བྱས་ན་ཆབ་སྲིད་ནང་ལོགས་ལ་མ་འགྲོ་ན་ཡག་པོ་ཡོད་རེད། དེ་ངའི་རེ་བ་ཡིན། ང་འདྲ་བོ་ཡིན་པ་ཡིན་ན་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་མི་མ་རེད། དམངས་གཙོ་ཉམས་པ་སླར་གསོ་ཚོགས་པའི་གི་མི་མ་རེད། གཅིག་བྱས་ན་ཁོ་རང་ཚོ་གི་བྱེད་སྟངས་དེ་སྒང་ལ་ཡང་དཔེ་ལྟ་གི་ཡོད་སྲིད་ཀྱི་རེད། དཔེར་ན་སྤེན་པ་ཚེ་རིང་གིས་རྐུབ་བཀྱག་དེ་ལ་སླེབས་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་ཟེར་བྱས་ནས་བཤད་ཡོད་རེད་བ། ང་སྲིད་སྐྱོང་རྐུབ་བཀྱག་སྒང་བསྡད་མཁན་ཚོ་ཡིན་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྐུབ་བཀྱག་དེ་རག་བསྡད་ཡོད་རེད་ད། བྱས་ཙང་ད་འདི་འདྲའི་མང་པོ་ཅིག་བྱེད་བསྡད་དུས་སྤྱི་ཚོགས་ནང་ལོགས་ལ་སྐུ་མདུན་གྱི་མཚན་དེ་བྲིས་བསྡད་པ་ཡིན་ན་ང་ཚོ་ལས་ཀ་གང་བྱས་པ་དང་ང་ཚོ་རྐུབ་བཀྱག་ག་རེ་རག་པ་དང་ང་ཚོ་ལས་ཀ་བྱས་ནས་ཀྱི་གྲུབ་འབྲས་འདྲ་བོ་ཅིག་ག་རེ་བྱུང་བ་ཡིན་ན་ཡང་དེ་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ཟེར་དུས་སྒང་ལ་ཡང་ག་རེ་གོ་བརྡ་སྤྲད་ཀྱི་ཡོད་རེད་མི་མང་ལ། མི་རབས་ཕྱི་མ་ལ་གོ་བརྡ་ག་རེ་སྤྲད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚང་མས་ཀྱི་གཅིག་གྱུར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡང་རྩ་བའི་བླ་མ་བརྩི་མཁན་ཅིག་ཡིན་པའི་ངོས་ནས་སོ་སོ་རང་ཉིད་ངོས་ནས་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་དེ་རྙོག་དྲ་ནང་ལ་མར་དྲུད་མ་འགྲོ་ན་ཡག་གི་རེད། ང་འོས་བསྡུ་རྒྱབ་སྐྱོར་བྱེད་མཁན་དེ་རྒྱལ་བ་རིན་པོ་ཆེ་ཡིན་མདོག་མདོག་ཅིག་གིས་སྤེན་པ་ཚེ་རིང་གི་སྐད་ཆ་ནང་ལོགས་ལ་ང་དེ་གོ་གི་འདུག་ད། ང་རྐུབ་བཀྱག་དེ་ལ་ཡང་སླེབས་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ཟེར་དུས། རེད་བ། དེ་བྱེད་དུས། དེ་འདྲའི་ལ་སོགས་པའི་གི་གནས་ཚུལ་དེ་ཚོ་ཡག་པོ་མ་རེད་ཟེར་ནས་ཞུ་ཡ་ཡིན། ལགས་རེད། ད་དེ་ནས་ལས་རིམ་དེ་ག་ལ་གང་འཚམ་ཅིག་མཇུག་སྒྲིལ་ཡ་འགོ་བཙུགས་ཀྱི་ཡིན། མཐའ་མ་དེ་ལ་ ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་གནད་དོན་ཐོག་ལ་ལས་འགུལ་སྤེལ་མཁན་མང་པོ་ཡོད་རེད། ད་རྒྱ་གུང་ཁྲན་ལ་གདོང་ལེན་བྱས་ནས་ལས་འགུལ་སྤེལ་མཁན་དང་རྒྱལ་སྤྱིའི་ཐོག་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་མང་པོ་ཡོད་རེད། རྣམ་པ་ཚོ་གི་གྲུབ་འབྲས་བྱུང་བ་ཡིན་ན་འདྲ་མ་བྱུང་བ་ཡིན་ན་འདྲ་མི་མང་ནང་ལོགས་ལ་ཚུར་ཁ་ལོག་ནས་འགྲེལ་བཤད་གནང་པའི་སྐབས་ལ་རྩ་བ་ཉིད་ནས་མི་མང་མགོ་སྐོར་མ་ཐེབས་ཡ་ཅིག་དང་འགྲེལ་བཤད་ལོག་པ་དེ་འདྲ་མ་གནང་རོགས་གནང་ཟེར་ནས་མཐའ་མའི་གི་ད་འབོད་སྐུལ་ཅིག་དེ་འདྲ་ཆགས་འགྲོ་གི་འདུག་དེ་ཡིན་ཙང་ད་དེ་རིང་གནམ་འོག་གསར་འགྱུར་ཚན་པའི་གི་ལས་རིམ་235པ་དེ་དེ་ཙམ་ལ་ཡང་མཇུག་སྒྲིལ་ཡ་ཡིན། རྣམ་པ་ཚོ་ལ་ཡང་ག་ལ་གང་འཚམ་ཅིག་ཐུགས་ཕན་གསོས་ཡོད་པའི་གི་རེ་བ་ཡོད། ལགས་སེ། བཀྲ་ཤིས་བདེ་ལེགས།